གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་ཨ་མི་རི་ཀ་ཝ་ཤིང་ཊོན་རྒྱལ་སའི་མངའ་ཁུལ་གནས་སྡོད་བོད་མི་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་རྟེན་འབྲེལ་དགའ་སྟོན་སྐལ་བཟང་ཉིན་མོ་ལ་སྐུ་མགྲོན་གཙོ་བོ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ཆེད་ཕེབས་ཀྱིས་ཁོང་གིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་བ་གསན་གཟིགས་ཡོང་བ་ཞུ། ཐུགས་རྗེ་ཆེ་གནང་། བླ་སྤྲུལ་དགེ་འདུན་པ་རྣམ་པ་དང་། ཨ་ནི་དེ་རིང་ཆེད་དུ་ཕེབས་པའི་མི་མང་ཡོངས་ལ། ཐོག་དང་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ང་ལ་སྐད་ཆ་ཚིག་ཁ་ཤས་བཤད་རོགས་ཞེས་གསུངས་རྗེས་ཁ་སང་ཐུགས་ཁ་གནང་གི་འདུག་ད་མང་པོ་ཞུ་དགོས་ཡ་གལ་ཡོད་མ་རེད། རྣམ་པ་ཚོས་མཁྱེན་མཁྱེན་པ་གཅིག་མ་གཏོགས་ང་ལ་དམིགས་བསལ་གྱི་ཞུས་གཏོང་ཡ་དང་དེ་ཡོད་པ་མ་རེད། དེ་ཙམ་མ་ཟད་པའི་ཁ་སང་ཉེ་ཆར་རང་ད་ལྟ་སྲིད་སྐྱོང་མཆོག་དང་ཨ་ནི་དེ་ག་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་པ་ཚོས་གཙོས་པའི་ས་གནས་ཁག་མང་པོ་ཞིག་ལ་ཕེབས་ཀྱི་ལམ་སྟོན་བཀའ་སློབ་བོད་ཀྱི་གནས་སྟངས་འདས་མ་འོངས་ད་ལྟ་དུས་གསུམ་གྱི་གནས་སྟངས་གསལ་བོ་ཞིག་ནི་བཀའ་གནང་བཞིན་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་རྣམ་པ་ཚོས་རྟོགས་མ་ཆོད་པ་ཡོད་པ་དེ་ཚོ་དྲི་བ་དྲིས་ལན་གནང་། དེའི་ཐོག་ནས་གནང་བཞིན་ཡོད་རེད། དེ་ལས་ལྷག་ཅིག་ང་ལ་ཞུ་ཡ་གི་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་རེད། དཀར་པོ་ཆོས་ལ་ནན་ཏན། དམ་པའི་ཆོས་ལ་རྒྱལ་ཚབ་ཟེར། གལ་ཆེ་ཡ་ཆེ་ཡ་ཅིག་ཚིག་རེ་ཟུང་རེ་ཟུང་ཅིག་རྣམ་པ་ཚོ་ལ་ཞུ་འདོད་བྱུང་། ཨ་ནི་ད་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དེ་བཞིན་ང་ཚོས་སྲུང་བརྩི་ཞུ་ཡ་དེ་ང་ཚོ་མཛད་སྒོ་ཚོགས་པ་ཙམ་མ་ཡིན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ནང་བཞིན་བཀའ་སློབ་ཀྱི་དགོངས་དོན་ནང་བཞིན་གྱི་ང་ཚོས་ལག་ལེན་བསྟར་དགོས་ཏེ། ཉིན་རེ་ཉིན་རེ་འཚོ་བའི་ནང་ནས་ལག་ལེན་བསྟར་དགོས་ཏེ་གལ་ཆེ་ཤོས་དེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་མི་གཅིག་གི་ཁྱིམ་ཚང་གཅིག་གི་ཉིན་རེའི་འཚོ་བའི་འགྲོ་སྟངས་ནས་བཟུང་བ་གཅིག་གི་ཨ་ནི་ཡ་རབས་སྤྱོད་བཟང་ག་རེ་ག་རེ་བྱེད་དགོས་ཀྱི་ཡོད་དང་མེད་བཀའ་སློབ་གསལ་ཞིང་རྒྱས་པ་ཡང་ནས་ཡང་དུ་གནང་བཞིན་ཡོད་རེད། དེ་ཡིན་དུས་མི་ཡོངས་རྫོགས་ཀྱི་ཉིན་རེའི་འཚོ་བའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་གསུང་གི་བཀའ་སློབ་ཀྱི་ནང་དོན་ལྡན་པ་ཅིག་ཨ་ནི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད། དེ་ཅིག་ཞུ་འདོད་བྱུང་། དེ་ནས་ད་གལ་ཆེ་བ་ཅིག་ལ་ད་ང་ཚོ་བོད་ཀྱི་རྩ་དོན་འདི་རེད། བོད་ཀྱི་རྩ་དོན་སྒྲུབ་ཡ་ལ་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་ང་ཚོ་གལ་ཆེ་ཤོས་རེད། ད་ལྟ་ལ་ཐུག་གི་བར་དུ་དཔེར་ན་59ལོ་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་མནའ་གན་ཐུན་མོང་ཞིག་བཞག་ནས་རྒྱལ་བ་རིན་པོ་ཆེ་ཕུལ་ནས་བཟུང་བ་ཞིག་གིས་ད་ལྟ་ལ་ཐུག་གི་བར་དུ་བོད་ཕྱི་ནང་གཉིས་ཀ་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་གནས་ཐུབ་ཡོད་རེད། ཡིན་ན་ཡང་ཕྲན་བུ་ཕྲན་བུ་ཉམས་ཆག་འགྲོ་མཚམས་མཚམས་ལ་འགྲོ་གི་ཡོད་རེད། དེ་ཡིན་ཏེ། ང་ཚོ་དེ་ཉམས་ཆག་ཕྱིན་པ་ཡིན་ན་དགའ་ངེས་དེ་སུ་དགའ་གི་རེད་ཟེར་ན་རྒྱ་དགའ་གི་རེད། བྱས་ཙང་དེ་ཡིན་དུས་ང་ཚོ་མཐུན་ལམ་དམ་ཚིག་རྡོག་རྩ་གཅིག་སྒྲིལ་དེ་ཐོག་ལ་རྣམ་པ་ཚོ་སྐུ་ངོ་ཤུགས་སྐྱོན་དགོས་རེད། ང་ཚོ་ཆོལ་ཁ་སོ་སོ་སོའི་ངོས་ནས་ཨ་ནི་དགོན་སྡེ་ཁག་སོ་སོ་སོའི་ངོས་ནས་ཆོས་བརྒྱུད་ཁག་མ་འདྲ་བ་སོ་སོ་སོའི་ངོས་ནས་ཨ་ནི་སྤྱི་བོའི་ཐོག་ལ་དམ་ཚིག་རྡོག་རྩ་གཅིག་སྒྲིལ་ཡོང་བ་དེ་གའི་དེ་ཐོག་ལ་རྣམ་པ་ཚོ་ཤུགས་སྐྱོན་དགོས་རེད་ཟེར་ནས་ཞུ་འདོད་བྱུང་། ཨ་ནི་ལྷག་པར་དུ་དེང་སང་རྒྱ་མིའི་ཞབས་ཞུ་ང་ཚོའི་བོད་པའི་ནང་ལ་འཛུལ་མི་སྲིད་པ་མ་རེད། འཛུལ་སྲིད་པ་ཡིན་ཏེ་གང་གི་དོགས་ཟོན་གནང་ནས་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད། གཟབ་གཟབ་གནང་བསྡད་ཡིན་ན་རྒྱ་མིའི་སྲིད་བྱུས་ང་ཚོའི་ནང་ལ་འཛུལ་བ་ཡིན་ན་ང་ཚོའི་ནང་ནས་ཁོ་རྐང་པ་ལག་པ་བརྐྱང་ཐུབ་ཀྱི་མ་རེད། དེ་ཡིན་ཏེ། དེ་འདྲའི་གི་ཡང་ཅིག་ང་རྒན་རྒོན་ཅིག་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་ཉན་པ་ཅིག་དང་བོད་གཞུང་གི་གཡོག་མཁན་ཞུ་རེས་ཅིག་ཡིན་པའི་ཆ་ནས། དེ་ཅིག་དེ་འདྲའི་གི་རྣམ་འགྱུར་ཅིག་མཐོང་བསྡད་ཡོད་འདུག་དེ་ཡིན་ཏེ་རྣམ་པ་ཚོ་མི་མང་གིས་གཟབ་གཟབ་གནང་རོགས་ཟེར་ནས་ཞུ་ཡ་གཅིག་ཡིན། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་རྒྱལ་བ་རིན་པོ་ཆེ་གིས་རྒྱུན་དུ་བཀའ་གནང་ཡ་ལ། རེ་བ་བཟང་ས་ལ་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་བཀའ་གནང་བསྡད་ཀྱི་ཡོད་རེད། ང་ཚོ་བོད་ཀྱི་བདེན་མཐའ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་འདིའི་ཐོག་ལ། བོད་མི་མི་ཐོག་འདིའི་ཐོག་ལ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་ང་ཚོ་རེ་བ་རྒྱབ་དགོས་ཀྱི་ཡོད་རེད། རེ་བ་རྒྱབ་ཀྱི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། ད་ལྟ་ལ་ཐུག་གི་བར་དུ་ཕྱག་ལས་གནང་བ་རེད། ཡིན་ན་ཡང་གྲ་སྒྲིག་སྡུག་ས་ལ་བྱེད་དགོས་ཡ་དེ། ད་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་དང་ང་ཚོ་མི་ཐོག་གསར་པ་དེ་གའི་སྐབས་ལ། བོད་ཀྱི་བདེན་མཐའ་གསལ་བ་དེ་ཚོ་དཔེ་འགྱངས་ཕྱིན་པ་ཡིན་ན་ད་ང་ཚོས་གྲ་སྒྲིག་ག་རེ་བྱེད་དགོས་རེད། ད་གྲ་སྒྲིག་བྱེད་མཁན་དེ་སུ་རེད། ད་ང་ཚོ་ད་ལྟ་འདི་ཡོད་དེ་ངས་མི་མང་དེ་གའི་དེ་རེད། དེ་གའི་གྲ་སྒྲིག་བྱེད་དགོས། དེ་གའི་དེ་ག་ནས་གྲ་སྒྲིག་བྱེད་དགོས་ཟེར་ན། སོ་སོའི་ཕྲུ་གུ་བུ་ཕྲུག་མི་རྒྱུད་དེ་གའི་དེ་བོད་པ་གཙང་མ། རྗེས་མ་དཔེ་དེ་ག་ང་ཚོ་སྐྱེ་བ་ཕྱི་མ་འགྲོ་བའི་སྐབས་ལ་ང་ཚོའི་གཞུག་གུ་དེ་ལ་དངོས་གནས་དྲང་གནས་བོད་ཀྱི་འཐབ་རྩོད་བྱེད་མཁན་མི་རྒྱུད་ཅིག་བསྡད་ཡོད་ཨ། དངོས་གནས་དྲང་གནས་ཁོང་ཚོ་བྱེད་ཐུབ་ཀྱི་རེད་ཨ་བསམ་པའི་ང་ཚོས་ཡིད་ཆེས་ཅིག་ཐེབས་ས་གི་མི་གཅིག་བཟོ་དགོས་ཀྱི་ཡོད་རེད། དེ་བཟོ་ཡ་དེ་ད་ལྟ་འདི་ཡོད་དེ་ངའི་མི་མང་དེ་གའི་དེ་ལག་པ་ལ་ཡོད་རེད། དེ་ཡང་ང་ཚོ་ཕྲུ་གུ་དེ་གའི་དེ་ད་སྐད་ཡིག་ཚད་ལྡན་ཡོད་པ། བོད་པ་ཚད་ལྡན་ཡིན་པ། ཡ་རབས་སྤྱོད་བཟང་ཡིན་པ། དེ་འདྲ་ཅིག་གསོ་སྐྱོང་བྱེད་དགོས་རེད། སྐད་ཡིག་ཚད་ལྡན་གྱི་གསོ་སྐྱོང་བྱེད་ཡ་ལ། རྣམ་པ་ཚོ་ཕ་མ་སོ་སོའི་ངོས་ནས་བོད་ཀྱི་སྐད་ཡིག་གཙོ་བོ་བེད་སྤྱོད་བཏང་ཡ་དེ་གལ་ཆེ་ཤོས་རེད། གལ་ཆེ་ཤོས་ནང་ནས་ཆེ་ཤོས་རེད། རྒྱུན་དུ་ཁྱིམ་ཚང་ནང་ནས་བོད་ཀྱི་སྐད་རྒྱབ་བསྡད་ཡིན་ན། ཨ་ནི་ཕྲུ་གུ་སུ་ཡིན་ན་བོད་སྐད་ཡག་པོ་ཤེས་ཡོང་གི་རེད། ལྷག་པར་དུ་ཕ་མ་ན་གཞོན་ཚོ། ཕ་མ་ན་གཞོན་ཚོ་གིས་བོད་སྐད་ད་ལྟ། ད་དུང་ཡིན་ན་ཡང་བོད་སྐད་ཀྱི་སློབ་སྦྱོང་བྱེད་དགོས་ཡ་དང་བོད་ཀྱི་སྐད་ཡིག་ད་ལྟ་སྦྱང་དགོས་ཡ་ཅིག་ཏན་ཏན་ཡོད་པ་རེད་བསམ་གི། ཕ་མ་ན་གཞོན་ཚོ་གིས་བོད་སྐད་ཀྱི་མ་འདང་ཡིན་ན། ཨ་ནི་ཕྲུ་གུ་ལ་བསླབ་ཡ་དཔེ་དཀའ་ལས་ཁག་པོ་རེད་བ། དེ་ཡིན་ཏེ་ཕ་མ་ན་གཞོན་ཚོའི་ཐོག་ནས་དངོས་གནས་ཅིག་བོད་ཀྱི་སྐད་ཡིག་ཐོག་ལ་ཤུགས་སྐྱོན་དགོས་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་རབ་བྱུང་ན་ང་རང་བསམ་ཚུལ་ངོ་མ་དེ་འདྲ་བསམ་མྱོང་། ཨ་མི་རི་ཀའི་ལུང་པ་ལ་ང་ཚོ་བོད་ཀྱི་གཏན་འཇགས་སློབ་གྲྭ་ཅིག་དངོས་གནས་བརྩིག་དགོས་ཡ་རེད་ཤག་གཏན་འཇགས་སློབ་གྲྭ་དེ་བརྩིགས་པ་ཡིན་ན་ད་ལྟ་ཨ་རིའི་གཞུང་དང་བོད་གཞུང་གཉིས་ཀྱི་བར་ལ་འབྲེལ་བ་ཡག་པོ་ཡོད་སྐབས་འདི་ལ། གཏན་འཇགས་སློབ་གྲྭ་བརྩིགས་ཐུབ་ཡག་གི་ཆ་རྐྱེན་ཚང་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་ཕྲུ་གུ་དེ་སྟོང་ཕྲག་ཁ་ཤས་འདུག་དེ་ཡིན་ཏེ། གཏན་འཇགས་སློབ་གྲྭ་ཅིག་ཡོད་ཡིན་ན་ད་ཕྲུ་གུ་དེ་གི་དེ་གཏན་འཇགས་སློབ་གྲྭའི་ནང་འགྲོ་ནས་ཨ་ནི་བོད་སྐད་དེ་དངོས་གནས་དྲང་གནས་ཧྲ་ཏག་ཏག་ཅིག་ཡོང་གི་རེད། དེ་ཨ་རི་ནང་ཡོད་པའི་ཕྲུ་གུ་ཙམ་མ་རེད། ཡུ་རོབ་ཁུལ་དང་ད་ཕྱི་རྒྱལ་ཁག་ནང་ཡོད་པའི་ཕྲུ་གུ་ཡོངས་རྫོགས་འཛོམས་ཡོང་གི་རེད། དེ་ཙམ་མ་ཟད་པའི་བོད་ནང་ནས་ཡིན་ན་ཡང་ཁ་ཐུག་ལ་ཕྲུ་གུ་ཏན་ཏན་ཡོང་སྲིད་ཀྱི་རེད། ཡོང་ཐུབ་ཀྱི་རེད་བསམ་གྱི་འདུག་གཏན་འཇགས་སློབ་གྲྭ་དེ་འདྲ་ཅིག་ཡོད་ན་ཡག་པོ་ཡོད་པ་རེད་ཟེར་ན་ངས་ངེས་པ་ངའི་བསམ་ཚུལ་རེ་ཟུང་ཅིག་ཞུས་མྱོང་། དེ་ང་ཚོའི་ངོས་ནས་ཅིག་གལ་ཆེན་པོ་མེད་འགྲོ་བསམ་གི། ད་ལྟ་ང་ཚོ་གཟའ་ཉི་མ་དང་སྤེན་པའི་སློབ་གྲྭ་ཅིག་ཡོད་རེད་དེ། དེ་གིས་ང་ཚོ་ཡི་གེ་ཚན་པ་གཅིག་ནི་ང་ཚོ་བོད་སྐད་ཡིག་སྦྱང་ཐུབ་ཀྱི་ཡོད་མ་རེད། བོད་པ་ཚད་ལྡན་ཅིག་ཡོང་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་ཏེ་རྗེས་མ་རྣམ་པ་ཚོ་ཡང་དེ་འདྲའི་གི་བཟོ་འདྲ་འདུག་ན་ཡག་པོ་འདུག་ཐུགས་དགོངས་པ་འདྲ་ཡོད་ཡིན་ན་ཨ་ནི་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་ཟེར་ངས་ཀྱི་དེ་དགོངས་པའི་དཔྱད་གཞི་འདྲ་བོ་ཅིག་ལ་ཡ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་ཡ་རབས་སྤྱོད་བཟང་རེད། ཡ་རབས་སྤྱོད་བཟང་ཉམས་སོང་བ་ཡིན་ན་བོད་པའི་ཁྱད་ཆོས་ཉམས་པ་རེད། བོད་མི་རིགས་ཀྱི་ཁྱད་ཆོས་ཉམས་པ་རེད། བོད་མི་རིགས་ཀྱི་ད་བཟོ་ལྟ་རུ་བོད་དེ་བརླག་ཕྱིན་པ་རེད། དེ་ཡིན་དུས་ཡ་རབས་སྤྱོད་བཟང་དེ་ལྷག་པར་དུ་ང་ཚོས་ཕྱིའི་རྒྱལ་ཁབ་ནང་ལ་གྲམ་བསྡད་མཁན་གྱི་བོད་པའི་ཡ་རབས་སྤྱོད་བཟང་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ཕྱིའི་རྒྱལ་ཁབ་ནང་གྲམ་བསྡད་ཡོད་བོད་པ་དེ་གའི་དེ་བོད་པའི་སྐུ་ཚབ་ཀྱི་ངོ་བོ་མཚོན་བྱེད། བོད་པ་ཟེར་མཁན་འདི་རེད་ཨ་ཟེར་གྱི་སྐུ་ཚབ་ཀྱི་ངོ་བོ་མཚོན་པ་གི་མི་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཡ་རབས་སྤྱོད་བཟང་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་རེད། དེ་གལ་ཆེན་པོ་རེད། ཉེ་ཆར་བོད་པ་ན་གཞོན་བོད་པའི་མིང་ཡིན་པའི་ན་གཞོན་དེ་འདྲ་གིས་དེ་ཡ་རབས་སྤྱོད་བཟང་མ་ཡིན་པའི་བྱ་བ་བྱས་པ་རེད་ཟེར་དེ་འདྲ་དེ་གོ་ཡ་འདུག་དེ་གིས་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། ཨོ་ད་ང་ཚོས་གཟབ་གཟབ་བྱས་ན་མ་གཏོགས་ཕྲུ་གུ་ན་གཞོན་དེ་ཚོ་རིམ་པས་སྤྱོད་པ་ངན་པ་དེ་འདྲ་ཡོང་མི་སྲིད་པ་མ་རེད་བསམ་པ་ཅིག་ང་ཚོ་སྔོན་བརྡ་ཅིག་བཏང་གི་ཡོད་རེད། ང་ཚོས་དེ་ལ་ང་ཚོ་བཀག་འགོག་བྱེད་དགོས། ང་ཚོ་དངོས་གནས་ཅིག་བོད་པ་ན་གཞོན་དེ་གའི་དེ་ཡ་རབས་སྤྱོད་བཟང་ཡོང་བ་ཅིག་ཐོག་ལ་རྣམ་པ་ཚོ་སྐུ་ངོ་ཤུགས་སྐྱོན་རོགས་བྱེད་ཟེར་ནས་རྡོག་རྡོག་འདྲ་བོ་ཞུ་ཡ་གཅིག་དེ་ཡིན། དེ་ག་ནང་བཞིན་གྱི་ང་ཚོ་སྐྱབས་བཅོལ་བོད་གཞུང་ཟེར་གྱི་ཡིན་ན་རེད། བཙན་བྱོལ་བོད་གཞུང་ཟེར་གྱི་ཡིན་ན་རེད། རྒྱལ་བ་རིན་པོ་ཆེས་གཙོས་པའི་བོད་གཞུང་དགའ་ལྡན་ཕོ་བྲང་ཟེར་གྱི་ཡིན་ན་རེད། ད་ལྟའི་བོད་གཞུང་བཙན་བྱོལ་གྱི་སྒྲིག་འཛུགས་དེ་ང་ཚོ་བོད་གཞུང་ཡིན་པ་ཅིག་ལ་ང་ཚོ་བོད་ཕྱི་ནང་མེད་པའི་བོད་མི་ཡོངས་རྫོགས་ཀྱིས་ངོས་ལེན་དེ་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ལོ་དེ་ག་ཚོད་རིང་ལ་སྐུ་ལས་བསྐྱོན་ནས་ཡིད་སྐྱོ་ཡོན་སྐྱོ་བྱས་ནས་བཙུགས་བཞག་པའི་གཞུང་དེ་རེད་དེ་ཡག་རེད། ང་ཚོའི་གཞུང་དེ་བརྟན་པོ་གནས་ཐུབ་པ་ཞིག་ཐོག་ལ་ང་ཚོ་གང་གིས་ཤུགས་རྒྱག་དགོས་རེད། གཞུང་དེ་བརྟན་པོ་ཅིག་མ་གནས་ཡིན་ན། བོད་ནང་གི་བོད་མི་ས་ཡ་དྲུག་གི་རེ་བ་རྒྱག་ས་དེ་མེད་ཐལ། རེ་བ་རྒྱག་ས་དེ་བརླག་འགྲོ་གི་རེད། རེ་བ་རྒྱག་ས་འདི་གཅིག་པུ་རེད། དེ་ཡིན་ཏེ། རྣམ་པ་ཚོ། བོད་གཞུང་འདི་བརྟན་པོ་གནས་ཡ་གཅིག་ཐོག་ལ། བོད་གཞུང་གི་ལས་ཀ་ཕྱག་ལས་ག་རེ་གནང་བ་ཡིན་ན་ཧྲ་ཐག་ཐག་ལས་ཐུབ་ཡ་གཅིག་གི་ཐོག་ལ་རྣམ་པ་ཚོས་རྒྱབ་སྐྱོར་གནང་དགོས་རེད། བོད་རྒྱ་ཆེའི་མི་མང་གིས་བདམས་བཞག་གཞུང་ག་འདྲ་ཅིག་སླེབས་པ་ཡིན་ན་དེ་ལ་བོད་མི་མང་གིས་རྒྱབ་སྐྱོར་བྱེད་དགོས་རེད། དེ་ལ་བོད་མི་མང་གིས་རོགས་པ་བྱེད་དགོས་རེད། མཐུན་འགྱུར་བྱེད་དགོས་རེད། དེ་རྣམ་པ་ཚོས་གནང་གནང་གི་རེད། དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཅིག་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ། ད་རྣམ་པ་ཚོ་ཨ་རིའི་ལུང་པ་ཡིན་ན་རེད། ཕྱི་རྒྱལ་ཁབ་ཁག་ལ་བོད་པ་མང་པོ་འབྱོར་བསྡད་ཡོད་རེད། ཐེངས་དང་པོ་དེ་ཕེབས་པའི་སྐབས་ལ་ཡིག་ཆ་མ་འགྲིག་པའི་དཀའ་ངལ་དང་། ཨ་ནི་ཅིག་འཚོ་གོས་ཀྱི་དཀའ་ངལ་མང་པོ་འཕྲད་ཡོད་རེད། ད་ཆ་མི་ཡོངས་རྫོགས་དཀའ་ངལ་དེ་གའི་དེ་སེལ་ནས་ཡག་ཐག་ཆོད་ཆགས་བསྡད་ཡོད་སྐབས་ཅིག་འཁེལ་བསྡད་ཡོད་རེད། དེ་ཡིན་ཏེ། བོད་གཞུང་ལ་ཞབས་ཞུ་ཕུལ་བའི་དེ་གའི་དེ་ཕུལ་དགོས་པའི་དེ་གལ་ཆེན་པོ་རེད། མི་རེ་ངོ་རེའི་ཐོག་ནས་བྱས་ཡིན་ན་ཆེན་པོ་ཟེར་མ་རེད། ཉུང་ཉུང་རེད། ཕར་སྤུངས་ས་དེ་བོད་གཞུང་གི་ཐོག་སྤུངས་ཡོང་ན་བོད་གཞུང་ལ་ཡང་ཕན་ཐོགས་ག་ལ་གང་འཚམ་ཡོང་གི་ཡོད་རེད། དེ་ཡིན་དུས་གང་གི་ཤ་ཁྲག་དེ་ཡིན་གཅིག་མིན་གཅིག་ཕུལ་དགོས་ཡ་དེ་གལ་ཆེན་པོ་རེད། དཔྱ་ཁྲལ་ཆ་བཞག་ན་མི་རེ་རེ་མི་ངོ་རེ་ངོ་རེ་ཕུལ་མི་ཐུབ་ཡ་གི་དཔྱ་ཁྲལ་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད། ཀོ་ཕི་དེ་སྐབས་གཅིག་གཉིས་ཀྱི་འཐུང་དང་མ་འཐུང་གི་ཕལ་ཆེར་འགྲོ་སོང་འདྲ་བོ་ཅིག་ཕལ་ཆེར་རེད། དེ་ཡིན་ཏེ། ཡིན་གཅིག་མིན་གཅིག་བོད་མི་ཡོངས་རྫོགས་ཀྱིས་བོད་གཞུང་གི་ནང་ལ་དཔྱ་ཁྲལ་དེ་ཕུལ་དགོས་ཡ་དེ། ལག་དེབ་ལྗང་ཁུ་དེ་བཞེས་དགོས་ཡ་དེ། ང་ཚོ་བོད་གཞུང་གི་ཐོག་ལ་བོད་མི་མང་གི་དབང་ཤུགས་ཡོད་པ་དང་བོད་མི་མང་ལ་དེ་ནང་ལ་ཆ་ཤས་ཡོད་པ་གི་ངོ་བོ་བསྟན་ཤེས་ཡིན་ན་སོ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 ས་དཔྱ་ཁྲལ་དེ་ཕུལ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་རྣམ་པ་ཚོ་དཔྱ་ཁྲལ་དེ་ཕུལ་རོགས་གྱིས་ཟེར་ན་དེ་ཅིག་ཞུ་འདོད་བྱུང་། འདི་ད་དེ་མ་གཏོགས་གཞན་དག་ཞུ་ཡ་གི་མི་འདུག་གཙོ་ཆེ་ཤོས་དེ་རྣམ་པ་ཚོ་ས་གནས་ས་ཐོག་ལ་བཞུགས་མཁན་རྣམ་པ་ཚོ་བོད་རིགས་ཡོངས་རྫོགས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱས་ནས་བཞུགས་རྒྱུ། ཆོལ་ཁ་དབྱེ་བ་མེད་པ་ཆོས་ལུགས་དབྱེ་བ་མེད་པ་ཆིག་སྒྲིལ་བྱས་ནས་བཞུགས་ཡོད་རེད། བཞུགས་བསྡད་དགོས་ཀྱི་རེད། བཞུགས་ཀྱི་རེད་ལ་བཞུགས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་གནང་ཡ་དེ། ཨ་ནི་དེ་ག་ནང་བཞིན་གྱི་ད་བོད་རིགས་ཚོགས་པ་དེ། ས་གནས་ཁག་གང་གི་ནང་ལ་བོད་རིགས་ཚོགས་པ་འདུག་བོད་རིགས་ཚོགས་པ་དེ་གའི་དེ་དངོས་གནས་འགན་ཆེན་པོ་འཁྲི་གི་འདུག་ས་གནས་ས་ཐོག་གི་འགན་དེ་ཡོངས་རྫོགས་བོད་རིགས་ཚོགས་པ་ཚོ་འཁྲི་བསྡད་ཤག་འགན་གནང་གནང་གི་འདུག་འགན་བསྣམས་པ་བསྣམས་གི་འདུག་ཕན་ཐོགས་གི་འདུག་དེ་ཡིན་དུས་རྣམ་པ་ཚོ་བོད་རིགས་ཚོགས་པ་ཚོ་ཐོག་ནས་སྔོན་མ་ནང་བཞིན་བོད་སྤྱི་པའི་དོན་དག་ལ་ཧུར་ཐག་པ་ཐག་གནང་རོགས་ཞེས་དེ་ག་ཡིན། ཐུགས་རྗེ་ཆེ། བསྟན་འཛིན་ལགས་དང་རྣམ་རྒྱལ་ལགས་ཡར་ཕེབས་གནང་།